ལགས་སོ། རྣམ་པ་ཚོ་ཚང་མ་ལ་འཚམས་འདྲི་ཞུ། བཀྲ་ཤིས་བདེ་ལེགས། གཟའ་ཉི་མ་གླེང་སྟེགས་འདི་ཡིན་ན་དུ་མ་སླེབས་ཡུན་རིང་པོ་ཡིན། དེ་རིང་སླར་ཡང་མཇལ་བ་ལ་དགའ་བོ་བྱུང་། རྣམ་པ་ཚོ་ལ་འཚམས་འདྲི་དམིགས་བསལ་ཡོད། དེ་རིང་ངས་ག་རེ་ཞུ་སྙིང་བྲོད་ཟེར་ན། ང་རང་ཚོའི་རང་བཞིན་སུ་འདྲ་ཅིག་ཡིན་ན་ཡང་། ཅིག་མི་གཞན་དག་ཅིག་ལ་སྤྲེལ་ལད། ཡང་ན་མ་དགའ་བའི་རྣམ་འགྱུར། དེ་འདྲ་དེ་རྩ་བ་ཉིད་ནས་བྱེད་མ་འོས་པ་ཞིག་དང་། བྱེད་རིན་མེད་པ་ཞིག་རེད་ཟེར་རྣམ་འགྱུར་ཅིག་དང་ཡོངས་གྲགས་རེད། ཚང་མས་མཁྱེན་གསལ་རེད། ཡིན་པ་ཡིན་ན་ཡང་ཅིག་སོ་སོའི་སྐྱེ་བོ། ག་རེ་ཟེར་ད་ལས་དང་ཉོན་མོངས་པའི་རང་དབང་མེད་པ་བཅིངས་བསྡད་མཁན་ཅིག་ཡིན་པ་ཡིན་དུས་ཙང་ནས། སྐབས་དང་སྐབས་སུ་ད་ཧ་ལམ་འདི་ངེས་པར་དུ་བྱེད་དགོས་ཀྱི་འདུག་བསམ་བསམ་གྱི་ཚོར་བ་ཅིག་གི་ཐོག་ནས་ང་ཚོས་བཟོད་མ་ཐུབ་པ་དང་སེམས་མ་ཐུབ་པ་སྐབས་མང་པོ་ཡོང་གི་ཡོད་རེད། རེད་དེ། ཡིན་ན་ཡང་། ཅིག་མི་གཞན་དག་ཅིག་གི་རྒྱུ་མཚན་དུ་བྱས་བྱས་ནས་ཨ་ནི་མི་གཞན་དག་ཅིག་ལ་སྤྲེལ་ལད་བྱེད་ཡ་འདྲ་བོ་དང་། ཡང་མིན་ན་མ་དགའ་བའི་རྣམ་འགྱུར། སྡང་སེམས། གནོད་སེམས། འཁོན་སེམས་འཆང་ཡ་དེ་དག་རྩ་བ་ཉིད་ནས་མ་འོས་པ་ཅིག་དང་མ་རུངས་པ་ཅིག་དང་། ངེས་པར་དུ་ཅིག་བཟོད་སེམས་བྱེད་ཡག་གི་ཐབས་ཤེས་ཅིག་དང་། དེའི་སྒང་ལ་དོ་སྣང་སོ་སོའི་ངོས་ནས་ཡིན་ན་ཡང་ཅིག་ནམ་ཞག་རྒྱུན་དུ་དྲན་ཤེས་བསྟེན་དགོས་ཡག་གི་གནད་དོན་ཅིག་ཆགས་བསྡད་ཡོད་རེད་ཟེར་དྲན་གྱི་འདུག་དེ་ག་རེ་རེད་ཟེར་ཞུས་པ་ཡིན་ན། སོ་སོ་དགའ་ཞེན་བྱེད་སའི་མི། གུས་བརྩི་བྱེད་སའི་མི། ད་ག་ནང་བཞིན་དད་མོས་དང་ཡི་རང་བྱེད་སའི་མི་སྣ་ག་འདྲ་ཅིག་ཡིན་པ་ཡིན་ན་ཁྱད་པར་སུ་ཡོད་མ་རེད། དེ་ཚོ་གང་ཡང་རུང་བ་ཞིག་གི་རྒྱུ་མཚན་དུ་བྱས་བྱས་ནས་ཁྱོད་རང་གི་མི་གཞན་དག་ཕ་རོལ་པོ་མི་ཆེ་ཆུང་ག་འདྲ་ཅིག་ཡིན་ན། མཆོག་དམན་བར་མ་ག་འདྲ་ཅིག་ཡིན་པ་ཡིན་ན། དེ་ཚོ་ལ་ཅིག་སོ་སོའི་དགའ་ཞེན་གུས་བརྩི་བྱེད་སའི་མི་དེ་རྒྱུ་མཚན་དུ་བྱས་བྱས་ནས། འདི་ཚོ་ལ་མ་དགའ་བའི་རྣམ་འགྱུར། སྡང་སེམས། འཁོན་སེམས། ཡང་མིན་ན་ཅིག་ཧ་ལས་པའི་སྤྲེལ་ལད་ཟེར་བ་ར་སྤེལ་ལད། འདི་ཚོ་གང་ཡང་ཨ་ནི་གནང་རིན་མེད་པ་ཞིག་དང་། གནང་འོས་མེད་པ་ཞིག་དང་། ཏན་ཏན་འཚམ་པོ་མེད་པ་ཞིག་རེད། དེ་ཡིན་པའི་རྒྱུ་མཚན་དེ་ག་རེ་རེད་ཟེར་ཞུས་པ་ཡིན་ན། འཇིག་རྟེན་མི་ཟེར་ཡ་དེ། མིའི་ཁོག་མིག་གི་མེ་ལོང་ཟེར་ཡ་དེ་རེད། བྱས་ཙང་སངས་རྒྱས་བཅོམ་ལྡན་འདས་ཀྱིས་ཡང་གང་ཟག་གི་ཚོད་གང་ཟག་གིས་མི་ཟིན་གསུངས་པ་རེད། དེ་འདྲ་ཡིན་པ་ཡིན་དུས་ཙང་ནས་སོ་སོའི་དགའ་ཞེན་གུས་བརྩི་བྱེད་འདོད་པའི་མི་དེ་གི་ཁོག་དེ་སོ་སོའི་ཡིན་ནའང་ལོན་ཡ་ཁག་པོ་རེད། སོ་སོའི་དགའ་ཞེན་གུས་བརྩི་དང་སོ་སོའི་ཡི་རང་བྱེད་བསྡད་པའི་མི་དེ་ཚོ་གིས་ཡང་སོ་སོའི་དོན་དག་ལ་ཡང་ཕ་རོལ་པོ་དེ་ཚོ་ལ་སྤེལ་ལད་དེ་འདྲ་བཤད་ཐུབ་ཡ་ཅིག་དང་། ཕ་རོལ་པོ་དེ་ཚོ་ལ་ཡང་མ་དགའ་མདོག་མདོག་དང་གནོད་སེམས་དང་དེ་འདྲ་གི་ཅིག་ཡི་མ་རང་བའི་རྣམ་འགྱུར་སྟོན་ཐུབ་ཡ་དཀའ་ལས་ཁག་པོ་ཡིན་མདོག་ཁ་པོ་རེད། བྱས་ཙང་དེ་འདྲ་བྱེད་དུས་ཙང་ནས་སོ་སོའི་དོན་དག་ལ་སོ་སོས་དེ་འདྲའི་བློས་མི་ཐོངས་པའི་ལས་ཀ་དེ་འདྲ་ཅིག་ཡིན་སོང་ཡིན་ན། ཨ་ནི། ང་རང་ཚོ་རང་བཞིན་བར་མ་སུ་འདྲ་ཅིག་ཡིན་པ་ཡིན་ན། མི་གཞན་དག་ཅིག་གི་དོན་དག་ལ་སོ་སོ་རྩ་བ་ཉིད་ནས་དེ་འདྲའི་བློས་གཏོང་རིན་ཡོད་མ་རེད། སྤྱིར་ནས་ད་མིའི་དོན་དག་ལ་གཞན་ཕན་སྒྲུབ་ཡ་ད་ལོས་ཡོད་དེ། ཡིན་ན་ཡང་འདི་འདྲ་བའི་བྱ་བ་མ་རུངས་པ་དེ་འདྲ་བྱེད་ཡ་ལ་རྩ་བ་ཉིད་ནས་བློས་གཏོང་རིན་སུ་ཡོད་མ་རེད། དངོས་གནས་དྲང་གནས། ཕྱོགས་གཅིག་ནས་གོང་དུ་ཞུས་པ་ནང་བཞིན་རེད། སོ་སོའི་དགའ་ཞེན་གུས་བརྩི་ཡི་རང་བྱེད་བསྡད་པའི་མི་དེ་གི་འདོད་དོན་སྒྲུབ་ཀྱི་ཡོད་བསམ་པ་ཡིན་ན་ཡང་གཅིག་བྱས་ན་ཁོ་རང་གི་ཁོག་པའི་ནང་ལ་དེ་མེད་ན་ཅི་ཤེས། གཅིག་བྱས་ན་སོ་སོའི་ཉི་མ་གཅིག་གི་རྣམ་འགྱུར་མཐོང་བའི་རྒྱུ་མཚན་དུ་བྱས་བྱས་ནས་སོ་སོའི་ངོས་ནས་ཅིག་ཚོད་དཔག་ལོག་པ་ཅིག་གི་རྒྱུ་མཚན་དུ་བྱས་བྱས་ནས་དེ་འདྲ་བྱེད་ཀྱི་ཡོད་ན་ཅི་ཤེས། གཅིག་བྱས་ན་ནི་ཁོ་རང་སོ་སོ་གི་ཡི་རང་དང་དགའ་ཞེན་བྱེད་སའི་མི་དེ་ཁོག་པ་ནང་ལ་ཡོད་པའི་དབང་དུ་བཏང་ན་ཡང་། སོ་སོའི་ངོས་ནས་དེ་འདྲ་ཅིག་རྩ་བ་ཉིད་ནས་བློས་གཏོང་རིན་སུ་ཡོད་མ་རེད། སོ་སོའི་ངོས་ནས་མིའི་རྒྱུ་མཚན་དུ་བྱས་ནས་མི་ལ་དགྲ་བསགས་དགོས་ཡ་ཅིག་དང་། མིའི་རྒྱུ་མཚན་དུ་བྱས་ནས་མི་ལ་སྤེལ་ལད་བཤད་དགོས་ཡ་རྩ་བ་ཉིད་ནས་ཡོད་མ་རེད། སྐབས་དང་སྐབས་སུ་ནི་ཅིག་སོ་སོའི་བདག་འཛིན་དབང་འཛིན་པའི་རྒྱུ་མཚན་དུ་བྱས་བྱས་ནས་བཟོད་མ་ཐུབ་པ། སེམས་མ་ཐུབ་པ། དེ་འདྲའི་ཡིན་དང་ཡིན་ཡོང་གི་ཡོད་པ་རེད་དེ། ཡིན་པ་ཡིན་ན་ཡང་མིའི་རྒྱུ་མཚན་དུ་བྱས་བྱས་ནས་མི་ལ་འཁོན་སེམས་བཅང་ཡ་དང་། མིའི་རྒྱུ་མཚན་དུ་བྱས་བྱས་ནས་མི་ལ་སྤྲེལ་ལད་བྱེད་ཡ་དེ་འཚམ་པོ་ཟེར་ཡོད་མ་རེད་ལ། འོས་བབ་ཟེར་ཡོད་མ་རེད་ལ། དེ་འདྲའི་བྱེད་རིན་ཟེར་ཡོད་མ་རེད། འོ་འདུག་སེ།